མཇལ་ཁ་གནང་གི་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དེ་ཚོ་ལ་མཇལ་ཁ་གནང་གི་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་ཚོགས་འདུ་དེ་འདྲ་ལས་འདྲ་མིན་གྱི་ཞབས་ཕྱི་མང་པོ་ཕོག་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་ང་ཚོ་ཚང་མས་གོ་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དེ་ལོགས་ཀ་རེད་ཡ། རང་བཙན་རྩོད་ཀྱི་ཡོད་རེད། དེ་གཞོན་ནུ་ལྷན་ཚོགས་ཀྱི་ཅིག་གི་ཐོབ་ཐང་ཅིག་དང་ལོ་རྒྱུས་ཀྱི་ཐོབ་ཐང་ཅིག་ཅིག་ཞིག་ཡོད་དེ་ཁོ་རང་ཚོའི་དམངས་གཙོའི་ཐོབ་ཐང་རེད། ང་ཚོའི་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་ཡིན། དེ་ཡིན་དུས་ཁོ་ན་སྐུ་མདུན་གྱིས་དེ་བཀའ་གནང་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་ལངས་ཕྱོགས་ལ་གཟིགས་པ་ལོ་ཅིག་གི་ཐུགས་འགལ་བ་དེ་རྩ་བ་ཉིད་ནས་རེད་མི་འདུག་ངས་འདུག་སེ་བལྟས་དུས་སྐོར་དུ་ད་ཕལ་ཆེར་ལོ་15་ཙམ་ཕྱིན་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོ་ཨ་ནི་ཁོ་རང་ཚོ་ཁ་ཤས་ཅིག་གིས་ཨ་ནི་སྲིད་དོན་འཁྲབ་ཡག་འགོ་བཙུགས་སོང་། ཁོ་རང་ཚོ་ནང་ཁུལ་གྱི་དབང་ཆ་དེ་ག་རེ་ཡིན་ན་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་གི་བོད་གཞུང་གིས་ཨ་ནི་བོད་མི་མང་གི་ཐོབ་ཐང་དེ་བློས་བཏང་བ། དགོངས་དག་ཞུ་བ། ད་བོད་མི་མང་གི་འཐབ་རྩོད་སྲུང་སྐྱོབ་གཙོ་བོ་བྱེད་མཁན་དེ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཁོ་རང་ཚོའི་གཞོན་ནུ་ཚོགས་པ་ཡིན་པ། དེ་འདྲའི་སྐད་ཆ་བཤད་དེ། བོད་པའི་གི་ཐོབ་ཐང་རྩོད་མཁན་དེ་ཚོ་གིས་ཁ་རྒྱ་མི་ལ་བལྟས་ཏེ་རྩོད་དགོས་རེད་པ་ཟེར། རྡ་རམ་ས་ལ་ལྟོས་ཏེ་རྩོད་དགོས་ཡ་ཅིག་རྒྱུ་མཚན་ཁྱོན་ནས་མེད་པ། ད་གཞོན་ནུ་ཚོགས་པ་གིས་དེ་འགོ་ཡ་འགོ་དེ་བྱེད་ཡ་འགོ་བཙུགས་སོང་བ། དེ་ཡིན་དུས་ཁོ་ན་ད་གཞུང་གི་དབུ་ཁྲིད་དེ་ཚོ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ནས་ཐུགས་ཕམ་ཡོང་གི་རེད་པ། དེ་ནས་ཡིན་དུས་ཁོ་ན་འགན་འཁྱེར་མི་གི་ཁ་ཤས་ཤིག་གིས་ལས་ཀ་བྱེད་སྟངས་ནོར་བ་དེ་ཨ་ནི་ཅིག་གི་གནས་ཚུལ་དེ་བྱུང་བ་རེད་པ་ཟེར། གཞོན་ནུའི་ལངས་ཕྱོགས་དེ་བྱེད་ཆོག་གི་མེད་པ་ཅིག་བྱེད་ཀྱི་ཡོད་ཟེར་ནས་ཅིག་གི་རྒྱལ་བ་རིན་པོ་ཆེ་ཐུགས་འགལ་བ་དེ་འདྲ་རྩ་བ་ཉིད་ནས་རེད་ངས་བསམ་གྱི་མེད། ཨ་ནི་དེ་འདྲ་ཡིན་དུས་ཁོ་ན་ཅིག་ངས་ག་རེ་མཐོང་གི་འདུག་ཟེར། ང་ཚོ་ཚང་མའི་གི་ཅིག་གི་བསམ་བློ་རྒྱ་ཆེ་ཟེར་ད་རྩ་དོན་ལ་ག་རེ་ཕན་པ་ཕན་གི་འདུག་ཟེར། ངས་སྔོན་མ་ཞིག་ད་སྐུ་ཞབས་ཟམ་གདོང་ལ་ཡང་ངས་ཞུ་མྱོང་། ད་རྒྱ་མི་གི་རྒྱ་ནག་གཞུང་གི་བོད་མི་མཉམ་དུ་ལོ་འབྲེལ་མོལ་ཞལ་མོལ་བྱེད་ཀྱི་མེད། ག་ཟེར་ནས་གཞོན་ནུ་ཚོ་ཞལ་མོལ་བྱེད་ཀྱི་མེད། ག་ཟེར་ནས་ད་ལྟ་ཡིན་ན་ཡང་བོད་པ་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བོད་པ་ཚོ་གི་རང་བཙན་དོར་ཡོད་མ་རེད། རང་བཙན་དགོས་ཡོད་ཟེར་སྐད་རྒྱག་གི་ཡོད་རེད། དེ་རྒྱ་མི་གིས་ཤེས་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་ཡིན་པ་ཡིན་ན་ཡང་ཁོ་རང་ཚོ་དེ་ལག་པ་ཆད་ས། ཁོ་རང་ཚོ་དངོས་གནས་ཁ་ལྷག་བསམ་རྣམ་དག་དང་ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་འདོད་མེད་ཙང་ལག་པ་ཆད་ས་ཅིག་བརྩིས་ཏེ་ནི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཡིན་ན་རང་བཙན་རྩོད་དགོས་ཡོད་ཅིག་ཅིག་ཡོད་རེད། བོད་མི་བཙན་བྱོལ་བོད་མི་ཚོས་ཀྱི་རང་བཙན་དོར་ཡོད་མ་རེད་ཟེར་ཁོ་ཚོས་ལག་པ་ཆད་ས་དེ་ཚོ་བཤད་བཞག་པ་རེད་ཟེར། ཁོ་རང་ཚོ་ནམ་ཞིག་ཁོ་ཚོ་ལྷག་བསམ་རྣམ་དག་གི་བོད་ཀྱི་ཅིག་གི་བོད་མི་མཉམ་དུ་སྐད་ཆ་བཤད་དེ་བོད་པའི་དཀའ་རྙོག་སེལ་ཡག་གི་འདོད་པ་དེ་ཡོད་པ་ཡིན་ན། ཁོ་ཚོ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་གལ་ཆེ་བ་བརྩི་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་ཡིན་པ་དེ་གལ་ཆེ་བ་བརྩི་གི་རེད་ཟེར་ན། སྒེར་གྱི་ཚོགས་པ་གཅིག་གིས་ག་རེ་བསམ་པ་དེ་གལ་ཆེ་བ་བརྩི་གི་མ་རེད་པ། ད་འདི་ལ་ཅིག་ལག་པ་ཆད་ཡ་ཅིག་དང་ང་རང་ཚོ་ནང་ཁུལ་འཁྲུག་ཡ་ཅིག་ཏུ་འགྲོ་དུས་ད་རྒྱ་མི་གིས་ཤེས་ཀྱི་རེད་བསམ། དེ་འདྲ་ཡིན་དུས་ཁོ་ན་ང་རང་ཚོ་ཡིན་ན་ཡང་དེ་ཚོ་ཚང་མ་མགོ་ཚོས་ཏེ་ཨ་ནི་ང་རང་ཚོ་ནང་ཁུལ་འཆམ་པོ་བྱེད་ཡ། ཨ་ནི་ཅིག་གུ་ཡངས་པོ་བྱེད་ཡ། ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ཏུ་བྱེད་ཡ། དཔེར་ན་ཆ་བཞག་ན་ཨོ་སི་ཊི་རི་ཡ་ཟེར་བ་ཅིག་ཡིན་ན། ད་ཨོ་སི་ཊི་རི་ཡ་གི་གཞུང་དང་གྲོས་ཚོགས་དེ་མི་མང་དང་བོད་པ་རང་བཙན་རྩོད་མཁན་ཡིན་མིན་ན་རེད། དབུ་མའི་ལམ་རྩོད་མཁན་ཡིན་ན་ཤ་ཤ་ཁྱད་པར་ཞིག་འདུག་མ། ད་བོད་པའི་སྐད་རྒྱག་དགོས་ཀྱི་འདུག་ད་ནུས་པ་ཐོན་པ་ཅིག་བྱེད་ཡ་འདུག་ཁྱེད་རང་ཚོ་མཉམ་རུབ་ཐོན་འདུག་ལས་ཀ་བྱེད་པ་ཡིན་ན་ཨ་ནི། རྒྱ་མི་གིས་བོད་པའི་གི་ཐོབ་ཐང་འཕྲོག་གི་ཡོད་པ། རྡོག་རྫིས་བཏང་གི་ཡོད་པ། བོད་ལ་རང་དབང་མེད་པ། བོད་ལ་རང་དབང་དགོས་ཀྱི་ཡོད་པ། ད་དེ་ཨོ་སི་ཊི་རི་ཡ་གི་གྲོས་ཚོགས་དང་མི་མང་དང་གཞུང་ལ་འབོད་སྐུལ་ཞུ་ཡ་བྱས་པ། དེ་དབུ་མའི་ལམ་རྩོད་མཁན་ཡིན་ནའི་དེ་ཡག་པོ་འདུག་བྱེད་ཀྱི་ཡིན་ལབ་མ་ཐུབ་པ་གང་གང་ཡོད་མ་རེད། རང་བཙན་རྩོད་མཁན་དེ་ཡིན་མིན་ནའི་དེ་བྱེད་དེ་ཡག་པོ་འདུག་བྱེད་དགོས་འདུག་ཟེར་ལབ་མ་ཐུབ་པ་ཡོད་མ་རེད། དེ་ཚོ་འདིའི་ལུང་པ་ནང་ལ་ཅིག་བོད་རིགས་ཚོགས་པ་གིས་ཨོ་སི་ཊི་རི་ཡ་བོད་རིགས་ཚོགས་པ་གི་ལངས་ཕྱོགས་གཅིག་གྱུར་ཞིག་ཟིན་ཏེ་མཉམ་རུབ་ལས་ཀ་བྱེད་མ་ཐུབ་པ་དེ་རྒྱུ་མཚན་ཁྱོན་མཐོང་མི་འདུག་དེ་ནས་ད་དེ་འདྲའི་གི་བསམ་བློ་ད་དེ་འདྲ་བ་མང་པོ་ཡོད་རེད། ཏོག་ཙམ་གུ་ཡངས་ཙམ་རྒྱ་ཆེ་ཙམ་བྱས་དེ་གལ་ཆེན་པོ་མེད་ན་བསམ། ད་དེ་ནས་ངས་དོན་ཚན་གཉིས་པ་ཅིག་ལ་ངས་ག་རེ་མཐོང་གི་འདུག་ཟེར་ན། ད་སྔོན་མ་ལོ་20་སྐབས་དུ་བ་ལ་ཡོད་དུས་ཀུན་སྤྱི་ཚན་པ་ཡུ་རོབ་ནང་ལ་བོད་མི་ཉུང་ཉུང་བྱས། དེ་ཡིན་དུས་ཀུན་ལ་ད་གསུམ་བཅུའི་དུས་དྲན་ལ་ངོ་རྒོལ་འདྲ་ཅིག་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་རྒྱལ་གྱི་གྲོགས་པོ་དེ་ཚོ་ཅིག་གི་རོགས་པ་ལ་ཡོང་གི་འདུག་མ་བསྡད་རང་བསྡད་རེད་པ་ཟེར་ཅིག་མི་10་12་ཅིག་གིས་ངོ་རྒོལ་བཞག་བཞག་ཟེར་མེད་པ། ད་ས་གནས་ག་ས་ག་ནས་ལ་བོད་པ་མང་པོ་ཆགས། སུའི་ཙི་ལན་ཡིན་ནའི་རེད། པེ་རི་སི་ཡིན་ནའི་རེད། ཧྥ་རན་ཀྲིག་ཡིན་ནའི་རེད། སྦེལ་ཇམ་ཡིན་ནའི་རེད། དེ་ཡང་ཅིག་བོད་ས་ཁ་ན་ལ་ག་ས་ལ། དེ་ནས་ཁོ་ལ་ད་མི་100་200་300་ཅིག་འཛོམས་ཀྱི་ཡོད་ཙང་། ཨ་ནི་ཡང་ཅིག་ཕྱི་རྒྱལ་མི་ལ་ཕར་འབྲེལ་བ་བྱས་ནས་ཕྱི་རྒྱལ་མི་གི་རྒྱབ་སྐྱོར་ག་ཚད་རག་ཨོ་སི་ཀྲི་ཡ་རང་གི་མི་མང་ནས་རྒྱབ་སྐྱོར་རག་ཡ་དེ་ཚོའི་སྐོར་ལ་ཡང་ཅིག་དོ་སྣང་ཤར་ཆུང་རུ་འགྲོ་གི་ཡོད་པ་ཞིག་ག་སོང་དེ་ཙང་ག་རེ་བྱས་པས་ནི་བོད་པ་རང་གིས་བྱེད་ཐུབ་ཡོད་ཙང་བོད་པ་འཛོམས་དུས་ཁོ་ནས་མི་མང་པོ་འདྲ་ཅིག་ཆགས་ནས་ཡིན་དགོས། འདི་ང་ཚོའི་གི་ཅིག་གི་ང་ཚོ་ཨོ་སི་ཀྲི་ཡ་ནང་ལོ་ཟུར་དེ་ཨ་ནི་འཇར་མན་ཚིག་ནང་ལ་རན་ཌ་སའིན་ཟེར་འདུག་བ། ཟུར་དེ་ང་རང་ཚོ་གཅིག་པུ་ཅིག་གཟའ་སྤེན་པའི་ཉི་མ་འཛོམས། ཨ་ནི་བོད་གཞས་དེ་ཏོག་ཙམ་བཏང་། ཨ་ནི་བོད་པའི་བོད་སྐད་ཏོག་ཙམ་རྒྱབ་བསྡད་དེ་ང་ཚོ་འབྲེལ་བ་གང་ཡང་མེད་པ། ང་ཚོའི་གི་དེ་ཨོ་སི་ཀྲི་ཡ་གི་བོད་མི་ཚོའི་གི་ཅིག་གི་ཆབ་སྲིད་ཀྱི་དམིགས་ཡུལ་གཙོ་བོ་ཅིག་ག་རེ་རེད་ཟེར་ན། ད་ཨོ་སི་ཀྲི་ཡ་གི་མི་མང་དང་གྲོས་ཚོགས་དང་གཞུང་ནས་རྒྱབ་སྐྱོར་གང་མང་མང་རག་ཡ་ཅིག་དེ་ནང་བཞིན་ཨོ་སི་ཀྲི་ཡ་གི་མི་ཌི་ཡ་ནས་བོད་ཀྱི་གནས་ཚུལ་གང་མང་མང་ཐོན། ད་དེ་ཅིག་གི་དམིགས་ཡུལ་དེ་སྒྲུབ་ཡ་ལ་འགན་གཙོ་བོ་དེ་ཨོ་སི་ཀྲི་ཡ་གི་བོད་མི་ཚོ་ཡོད་རེད་བསམ། དེ་འདྲ་ཡིན་དུས་ངས་དེ་ཉིད་དུ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་བོད་པ་མང་དུ་ཆགས་ཡོད་པ་ཡིན་ཡང་། ལུང་པ་འདི་ནས་ཀྱི་མི་མང་དང་གྲོས་ཚོགས་དང་གཞུང་ནས་རྒྱབ་སྐྱོར་རག་ཡ་གི་ད་ལས་འགུལ་དེ་ཅིག་གི་ཉུང་རུ་ཆུང་རུ་གཏང་རྒྱུ་མི་འདུག་རབ་ཏུ་བྱུང་བ་ཡིན་ན་ད་ཤུགས་ཆེ་རུ་གཏང་དགོས་འདུག་མི་མང་བ་ཡོད་རེད། ནུས་པ་ཆེ་བ་ཡོད་རེད། ཨ་ནི་ངས་འདུག་བསམ་བློ་བཏང་པ་ཡིན་ན། ཚང་མའི་གི་ཅིག་གི་ད་ང་ཚོ་འདྲ་བྱས་ནས་ལོ་གཅིག་ནང་ཐེངས་མ་གཅིག་ཙམ་གཉིས་ཙམ་མང་ན་གསུམ་ཙམ་ཙམ་ཡོང་ཐུབ་ཡོད་མ་རེད། ད་ཁྱོད་རང་ཚོ་འདི་གཏན་དུ་བསྡད་ཀྱི་ཡོད་པ། དེ་འདྲ་ཡིན་དུས་ཁོང་གྲོས་ཚོགས་མི་དང་གསར་འགོད་པ་དང་ཨ་ནི་ཨོ་སི་ཀྲི་ཡ་གི་མི་མང་དང་ཚོགས་པ་ཁག་མང་པོ་ལུང་པ་དེ་ཚོ་ནང་ཚོགས་པ་མང་པོ་ཞིག་དེ་ཚོ་ལ་ཁྱོད་རང་ཚོ་གཏན་དུ་འབྲེལ་བ་བྱེད་ཐུབ་པ་ཡིན་ན། ང་ཚོའི་ལུང་པ་འདི་ནང་ལ་ག་ལ་གང་འཚམ་ཅིག་གི་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་གི་ཅིག་གི་གཞི་རྩ་དེ་འདུག་བསམ་གི་འདུག་དེ་ཡིན་དུས་ངས་དོན་དག་རྡོག་རྡོག་དེ་ང་ཚོ་བོད་པ་ཚོ་ཚུར་རུག་རུག་བྱས་ཨ་ནི་ཨའི་སོ་ལེཊ་མ་བྱེད་ཞེས་ཨི་སོ་ལེཊ་མ་བྱེད་ཞེས་ཟུར་དུ་མ་སྟོན་མ་བྱེད། ཨོ་སི་ཀྲི་ཡ་གི་སྤྱི་ཚོགས་ནང་ཕར་འཛུལ་ཏེ་ཨོ་སི་ཀྲི་ཡ་གི་མི་མང་དང་གཞུང་ང་ཚོའི་རྒྱབ་ཏུ་ཁྲིད་ཐུབ་པ་བལྟས་དགོས་རེད། དེ་འབད་བརྩོན་བྱས་ཏེ་གལ་ཆེན་པོ་མེད་ན་བསམ། དེ་བྱས། ད་ལྟ་དབུ་མའི་ལམ་ནས་ཅིག་ཤེས་རོགས་ཞེས་ཟེར་དགོས་པ།